མིག་སྨན་མཛེས་པའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁྱེན་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དགའ་ལྡན་ལྔ་མཆོད་ནི་བོད་ཟླ་10པའི་ཚེས་25ཉིན་དགེ་ལུགས་པའི་གྲུབ་མཐའི་སྲོལ་གཏོད་མཛད་མཁན་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་པའམ་སྐུ་གཤེགས་པའི་རྗེས་དྲན་གྱི་དུས་དྲན་ཞིག་ཡིན། དེ་ཡང་རྗེ་ཙོང་ཁ་པ་ཆེན་པོ་ནི་ཕྱི་ལོ་1357ལོར་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་འཁྲུངས་ཤིང་། དགུང་གྲངས་གསུམ་དང་བདུན་སོ་སོར་རིམ་བཞིན་དགེ་བསྙེན་དང་དགེ་ཚུལ་གྱི་སྡོམ་པ་བཞེས། དེ་ནས་དགུང་གྲངས་17ལ་སོན་རྗེས་དབུས་སུ་ཕེབས་ཏེ། ས་སྐྱའི་བླ་མ་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་སོགས་སློབ་དཔོན་དུ་བསྟེན་ནས་མདོ་སྔགས་རིག་གནས་དང་བཅས་ལ་ལེགས་པར་སྦྱངས། དགུང་ལོ་20བར་དགེ་སློང་གི་སྡོམ་པ་བཞེས་པ་དང་། དགུང་གྲངས་36ལོར་སྐྱོར་མོ་ལུང་ནས་འོལ་ཁར་ཕེབས་ཏེ་སྒྲུབ་པ་གཙོ་བོར་མཛད། དེ་ནས་མདོ་རྒྱུད་བསྟན་བཅོས་ཀྱི་དོན་རྣམས་འཆད་པ་དང་། རྩོད་པ། རྩོམ་པ་བཅས་ཀྱི་མཁས་པའི་བྱ་བ་རྣམ་གསུམ་གྱི་འཕྲིན་ལས་བསྐྱངས་པས་གངས་ཅན་མཁས་གྲུབ་ཀུན་གྱི་གཙུག་ཏུ་བཀུར། དགུང་ལོ་37ལ་འོལ་ཁའི་རྫིང་ཇའི་བྱམས་པ་ཞིག་གསོ་དང་། དགུང་ལོ་39ར་གཉིས་ཀྱི་ལུང་རར་ཆོས་འཁོར་བསྐོར། དགུང་ལོ་48ལ་སྔགས་རིམ་ཆེན་མོ་བརྩམས། དགུང་ལོ་51ལ་རྒྱ་ནག་གོང་མ་ཡོང་ལོས་འཇའ་ས་གསེར་ཡིག་དང་ཕྱག་རྟགས་ཕུལ་ཏེ། ལན་གསུམ་བར་དུ་གདན་འདྲེན་ཞུས་ཀྱང་མ་ཕེབས། དགུང་ལོ་52ལ་ཕེབས་སྐབས་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྲོལ་གསར་དུ་བཙུགས་པ་དང་། དགུང་ལོ་53ལ་དགའ་ལྡན་དགོན་པ་ཕྱག་བཏབ། དགུང་ལོ་59ར་དགའ་ལྡན་དུ་སྟག་རྩེའི་སྒྲུབ་མཆོད་སྤེལ་བ་བཅས་ཀྱི་མཛད་པ་རྒྱ་ཆེར་བསྐྱངས་ཏེ། ཕྱི་ལོ་1419ཟླ་བ་10པའི་ཚེས་25ཉིན་སྐུ་ཞི་བར་གཤེགས། དེའི་ཉིན་རྗེ་ཁོང་ཉིད་ཀྱི་རྗེས་འཇུག་སློབ་མ་དང་། དད་ལྡན་སྦྱིན་བདག་ཚོས་མཆོད་འབུལ་བྱས། དེ་བཞིན་མང་ཚོགས་ཀྱི་ཁྲོད་དུ། དགའ་ལྡན་ལྔ་མཆོད་ཐོག་ཁའི་རྩེ་ལ་ཡོད། ཐུག་པ་བག་ཐུག་ཁོག་མའི་སྟེང་ལ་ཡོད། ཅེས་ཡོངས་གྲགས་སུ་བརྗོད་སྲོལ་ཡོད་པ་ལྟར། ལྔ་མཆོད་ཀྱི་དགོང་དྲོར་ཁྱིམ་ཚང་སོ་སོའི་ནང་མྱ་ངན་ནམ་རྗེས་དྲན་གྱི་ཟས་ཐུག་བསྐོལ་སྲོལ་ཡོད། ཕྱི་ལོ་1959འི་སྔོན་དུ་གཞུང་ཞབས་རྣམས་ཀྱིས་དེའི་ཉིན་ནས་བཟུང་གཡའ་ཆས་ཕུད་དེ་གྱོན་ཆས་བཞེས་སྲོལ་ཡོད། མི་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། རྗེ་ཙོང་ཁ་པ་ཆེན་པོ་དགུང་ལོ་62ལ་ཕེབས་པའི་སྐབས་ལ་ཨ་ནི་དགོངས་པ་རྫོགས་པ་རེད། དེ་ཡང་ཨ་ནི་1419ལོའི་ད་སྟོན་ཁའི་དུས་ཚོད་ལ་རྗེ་ཙོང་ཁ་པ་ཆེན་པོ་མཆོག་ད་ཐོག་མར་སྟོད་ལུང་བྱས། དེ་ནས་མར་འབྲས་སྤུངས་ལ་ཕེབས། དེ་ནས་ལྷ་སར་ཕེབས། སེ་རར་ཕེབས། དེ་ཚོ་ལ་ཡང་ཨ་ནི་མང་ཚོགས་ཚོ་ལ་ཡང་གསུང་ཆོས་གནང་ཡ་ལ་སོགས་པ་མཛད་པ་འཕྲིན་ལས་བསྐྱངས། ཨ་ནི་མཐའ་མ་རྗེ་རིན་པོ་ཆེ་རང་ཉིད་ཀྱིས་ཕྱག་བཏབ་པའི་གྲྭ་བ་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡང་ཕེབས། ཨ་ནི་ཐོག་མར་ད་རྗེ་རིན་པོ་ཆེ་རང་ཉིད་ཀྱི་བཞུགས་སའི་ད་གཟིམ་ཆུང་འོད་གསལ་ཕུག་ཟེར་དེའི་ད་ཐུགས་དམ་དེ་ལ་ཡང་ཨ་ནི་ཐུབ་པ་མཚོ་བྲིས་མ་ཞུ་ཡ་ཅིག་ཡོད་རེད། དེའི་སྐུ་མདུན་ལ་ཨ་ནི་ག་ཟེར་རེད། མཆོད་འབུལ་དང་སྨོན་ལམ་རྒྱ་ཆེན་པོ་གནང་། ཨ་ནི་ལྷག་པར་དུ་ཨ་ནི་སྲས་ཀྱི་ཐུ་བོ་རྒྱལ་ཚབ་དར་མ་རིན་ཆེན་སྐུ་མདུན་ལ་ཡང་བཀའ་འགུག་གནང་བྱས། རྗེ་རིན་པོ་ཆེ་རང་ཉིད་ཀྱི་ད་སྐུ་བེར་དང་དབུ་ཞྭ་ལ་སོགས་པ་དེ་གྱད་མར་གནང་ནས། དོན་གྱིས་ད་མདོར་བསྡུས་པ་ཡིན་ན་དགའ་ལྡན་ཁྲི་པའི་སྐུ་ཚབ་ལ་ཡང་ཨ་ནི་བསྐོ་བཞག་གནང་བྱས། ཨ་ནི་བོད་ཟླ་10པའི་ཚེས་པ་25འི་ཉིན་མོ་དེ་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་དགའ་ལྡན་ལྔ་མཆོད་ཞུ་ཡས་དེ་ད་རི་བོ་དགེ་ལུགས་པའི་བསྟན་པའི་སྲོལ་འབྱེད་ཆེན་པོ་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་དགོངས་པ་མྱ་ངན་ལས་འདས་པའི་ང་ཚོ་རྗེས་དྲན་གྱི་ད་འདས་མཆོད་ཀྱི་དུས་ཚིགས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་602འཁོར་གྱི་ཡོད་རེད། ད་ལྟ་ང་ཚོ་དགའ་ལྡན་ལྔ་མཆོད་ཞུ་ཡས་དེ་ད་དེའི་རྗེ་རིན་པོ་ཆེ་དགོངས་པ་རྫོགས་ནས་ལོ་གཅིག་ཕྱིན་པའི་རྗེས་ལ་སྤྱི་ལོ་420ལོ་ལ་ཨ་ནི་གྲྭ་བ་རི་བོ་ཆེ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་ཡང་རྗེ་ཙོང་ཁ་པ་ཆེན་པོ་མཆོག་གི་ད་ཐུགས་སྲས་གཙོ་བོ་ཨ་ནི་རྒྱལ་ཚབ་དར་མ་རིན་ཆེན་རེད། མཁས་གྲུབ་དགེ་ལེགས་དཔལ་བཟང་ལ་སོགས་པ་ད་སློབ་དཔོན་བརྒྱ་ཕྲག་མང་པོ་ཅིག་དགའ་ལྡན་ལ་ཡང་ཨ་ནི་ཚུར་མཉམ་འཛོམས་གནང་ནས། ཨ་ནི་ཡི་དམ་གསང་བདེ་འཇིགས་གསུམ་དང་ཀྱེ་རྡོར་དང་དེ་ནང་བཞིན་གྱི་ཚེ་དཔག་མེད་དང་ཀུན་རིག་དང་དུས་འཁོར་ལ་སོགས་པ་དེ་འདྲས་ཀྱི་དཀྱིལ་འཁོར་བཞེངས་ནས། ཨ་ནི་དགོངས་རྫོགས་ཀྱི་མཆོད་འབུལ་ཧ་ཅང་གི་རྒྱ་ཆེན་པོ་ཅིག་བསྒྲུབས་གནང་བ་རེད། བསྒྲུབས་གནང་བ་མཉམ་དུ་ཨ་ནི་ད་ལྟ་མཆོད་འབུལ་གནང་ས་དེ་ལ་ཨ་ནི་ལྔ་མཆོད་ཁང་ཞེས་ཀྱི་མཚན་དེ་དེ་ནས་ཐོགས་པ་རེད། ལྔ་མཆོད་ཁང་དེ་ཧ་ཅང་གི་གལ་གནད་ཆེན་པོ་ཅིག་ལ་ཡང་བརྩི་གནང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་རིག་གནས་གསར་བརྗེའི་སྐབས་ལ་དགའ་ལྡན་དགོན་པ་ཆ་ཚང་གཏོར་བཤིག་ཕྱིན་པ་རེད་དེ། ཨ་ནི་དེའི་རྗེས་ལ་ཡང་མང་ཚོགས་ཀྱིས་བསྐྱར་གསོ་གནང་བའི་སྐབས་ལ་དགའ་ལྡན་གྱི་ད་ཐོག་མར་བསྐྱར་གསོ་གནང་ཡ་དེ་ལྔ་མཆོད་ཁང་བསྐྱར་གསོ་གནང་བ་རེད། དེའི་རྗེས་ལ་ཡང་ཨ་ནི་གསེར་གདུང་ཁང་ལ་སོགས་པ་དེ་འདྲས་གནང་ཡོང་དུས་གལ་གནད་ཆེན་པོ་ཅིག་ལ་ཡང་ངོས་འཛིན་གནང་བ་དེ་དེ་ནས་གསལ་པོ་ཅིག་ཆགས་ཀྱི་ཡོད་རེད། དེ་དང་དུས་མཉམ་དུ་ཨ་ནི་ལྷ་ས་ལ་ཆ་བཞག་པ་ཡིན་ནའི་ཨ་ནི་ད་ལྟ་སྣེའུ་དཔོན་ནམ་མཁའ་བཟང་པོ་དང་ཁོང་གི་སྐུ་མཆེད་རྣམ་པ་ཚོས་ཨ་ནི་སྦྱིན་བདག་གནང་བྱས། ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་ད་དངོས་སློབ་སེ་ར་ཕྱག་བཏབ་མཁན་ཨ་ནི་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་གདན་དྲངས་ནས་རྗེ་རིན་པོ་ཆེ་རང་ཉིད་ཨ་ནི་ད་རྒྱུན་རིང་པོ་སྐུ་མཚམས་ལ་བཞུགས་མྱོང་བའི་ད་ལྟ་ར་ཁ་བྲག་ལ་ཡ་ ཨ་ནི་ད་ལྟ་ང་ཚོ་དགའ་ལྡན་ལྔ་མཆོད་ཀྱི་དུས་དྲན་འདི་སྲུང་བརྩི་གནང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དགའ་ལྡན་ལྔ་མཆོད་ཟེར་ཡ་གི་དུས་དྲན་འདི་སྲུང་བརྩི་གནང་ནས་ད་ལྟ་བར་དུ་ང་ཚོ་ལོ་བྱས་པ་ཡིན་ན་ལོ་601་འཁོར་གྱི་ཡོད་རེད། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དེ་ཡང་དེའི་ཉིན་བོད་ཁམས་ཡོངས་དང་ལྷག་པར་དགེ་ལུགས་པ་ཚོས་མཆོད་འབུལ་རྒྱ་ཆེ་གནང་ལམ་ཡོད་པའི་ཐོག་དགོང་དྲོ་དགོན་སྡེ་ཁག་དང་མི་ཚང་སོ་སོའི་ཐོག་ཁར་གླིང་མེ་ཞེས་མཆོད་མེ་གང་མང་ཕུལ་ཏེ་འདོན་རྟ་དབྱངས་དང་བཅས་དམིགས་བརྩེ་མ་འདོན་སྲོལ་ཡོད་པ་མ་ཟད། བཞི་མཆོད་དང་ལྔ་མཆོད་ཀྱི་མཆོད་མེ་བཞེས་ཐོབ་ཆེ་ཆུང་ལ་གཞིགས་པའི་རྗེས་ལོའི་ནང་ལོ་ཕྱུགས་དང་ནད་མུག་འབྱུང་མིན་གྱི་བརྟག་པ་བཤད་སྲོལ་ཡོད། 59འི་གོང་ལ་ད་ལྟ་ང་ཚོ་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུ་སྟངས་འདི་ཨ་ནི་གཞུང་འབྲེལ་གྱི་སྲུང་བརྩི་ཞུ་སྟངས་ཀྱི་རིགས་གཅིག་དང་དམངས་ཁྲོད་ཀྱི་སྲུང་བརྩི་ཞུ་སྟངས་ཀྱི་རིགས་གཉིས་ཆགས་བསྡད་ཡོད་རེད། ད་གཞུང་འབྲེལ་གྱི་སྲུང་བརྩི་ཞུ་སྟངས་འདི་ང་ཚོ་བོད་ཟླ་10པའི་ཚེས་པ་25འི་ཉིན་མོ་འདི་ནམ་རྒྱུན་ཡོངས་གྲགས་ང་ཚོ་ཕོ་བྲང་པོ་ཏཱ་ལ་ལ་ཡ་ཨ་ནི་བོད་གཞུང་གི་གཞུང་ཞབས་པ་རྣམ་པ་ཚོ་ཨ་ནི་རྩེ་དྲུང་ཚོ་ང་ཚོ་དྲུང་གཞིས་བྱས་བྱས་ཞོགས་པའི་ལྷན་འཛོམས་གནང་ཡ་ཅིག་ཡོད་རེད། དེའི་སྐབས་ལ་དྲུང་གཞིས་ཚོགས་པའི་སྐབས་ལ་དམིགས་བསལ་ཨ་ནི་རྩེ་ཤོད་ཀྱི་ཞབས་གསར་བ་གཉིས། མདོར་བསྡུས་པ་ཡིན་ན་རྩེ་དྲུང་དང་ཤོད་དྲུང་གི་ད་གཞུང་ཞབས་གསར་པ་གཉིས་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་ཞུ་ཡ་དེ་དགའ་ལྡན་ལྔ་མཆོད་ཀྱི་དུས་ཚོད་དང་བསྟུན་ནས་མཇལ་ཁ་ཞུ་ཡ་གི་མཛད་སྒོའི་རིམ་པ་འདྲ་པོ་གཅིག་རེད། ད་དྲུང་གཞིས་གྲོལ་བའི་རྗེས་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཡོངས་འཛིན་རྣམ་པ་གཉིས་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་ད་གསུང་བཤད་པ་རྣམ་པ་ཚོ་རེད། དེའི་སྒང་ལ་ཡ་ང་ཚོ་གཞུང་གི་གཞུང་ཞབས་སེར་སྐྱ་ཐུན་མོང་ཚང་མ་ལོ་ཨ་ནི་ཕོ་བྲང་པོ་ཏཱ་ལའི་ད་ལྟ་རྟེན་གཙོ་འཕགས་པ་ལོ་ཀེ་ཤྭ་ར་རེད། དེ་ནང་བཞིན་གྱི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཨ་ནི་སྐུ་གདུང་བཞུགས་སའི་མཆོད་ཁང་ཁག་ལ་ཡ་ཨ་ནི་ད་ལྟ་དགའ་ལྡན་ལྔ་མཆོད་ཀྱི་ང་ཚོ་མཆོད་འབུལ་ཞལ་འདོན་གསུང་ཡ་ལ་སོགས་པ་ཨ་ནི་གནས་གཟིགས་དང་གཙོ་བོར་ད་མཆོད་འབུལ་དེ་གས་གནང་གི་ཡོད་རེད། ད་འདི་ང་ཚོ་གཞུང་འབྲེལ་གྱི་མཛད་སྒོའི་རིམ་པ་འདྲ་པོ་གཅིག་དེ་རེད། ད་འདི་ནས་ང་ཚོ་དམངས་ཁྲོད་ཀྱི་ད་ལྟ་དགའ་ལྡན་ལྔ་མཆོད་སྲུང་བརྩི་ཞུ་སྟངས་དེ་རེད། དེ་ཡིན་དུས་ད་ང་ཚོ་མང་ཚོགས་ལ་ཡ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་གཅིག་གི་རྗེས་ལ་ད་ལྔ་མཆོད་དེ་ཐོག་མར་ཨ་ནི་སྲོལ་བཏོད་པ་ནས་བྱས་པ་ཅིག་གི་ད་བོད་ཆོལ་ཁ་གསུམ་རེད། དེ་ནང་བཞིན་གྱི་ཆེན་པོ་ཧོར་གྱི་ཡུལ་ལ་སོགས་པ་དེ་ཡས་ལ་ཡ་ཨ་ནི་རྗེ་རིན་པོ་ཆེའི་དགོངས་རྫོགས་དུས་ཆེན་དགའ་ལྡན་ལྔ་མཆོད་ཟེར་དེ་སྲུང་བརྩི་བྱས་ཧ་ཅང་གི་དར་ཁྱབ་ཆེན་པོ་བྱུང་བ་ཙམ་མ་ཟད་59འི་གོང་ལ་ཆ་བཞག་པ་ནས་གཞུང་འབྲེལ་གྱི་ཨ་ནི་མཛད་སྒོའི་དེ་འདྲའི་གི་ག་ཚོད་རེད། མཛད་རིམ་ནང་ལ་དམིགས་བསལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་དང་བསྟུན་ནས་ཨ་ནི་མང་ཚོགས་ཚོས་སོ་སོའི་ཉེ་གནས་ལ་ཡོད་པའི་ད་སྐུ་གསུང་ཐུགས་རྟེན་བཞུགས་གནས་ཀྱི་ལྷ་ཁང་ཡིན་ནའི་རེད། དེ་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་བཞུགས་སའི་ཨ་ནི་གཙུག་ལག་ཁང་ཡིན་ནའི་རེད། ཨ་ནི་དགེ་འདུན་གྱི་སྡེ་དགོན་པ་ལ་སོགས་པ་ག་རེ་ཡོད་པ་ཡིན་ནའི་དེ་ཚོ་ལ་ཡ་ད་སོ་སོ་སོའི་དཔལ་འབྱོར་གྱི་འཁོས་ཀ་ལ་དཔག་པའི་ཨ་ནི་ཡར་དཀོན་མཆོག་ལ་མཆོད་པ་ཕུལ་ཡ་ཡིན་ནའི་རེད། བར་དགེ་འདུན་ལ་བསྙེན་བཀུར་ཞུ་ཡ་ཡིན་ནའི་རེད། མར་ངན་སློང་ལ་སྦྱིན་པ་བཏང་ཡ་ལ་སོགས་པ་མདོར་བསྡུས་པ་ཡིན་ན་ཨ་ནི་ཕྱག་འཚལ་སྐོར་སྦྱོང་དང་ཁ་འདོན་དགེ་སྦྱོར་ལ་སོགས་པ་ཨ་ནི་དཀར་པོ་དགེ་བའི་ལས་ལ་ཡ་བརྩོན་ཡ་གི་མཆོད་མཇལ་འགྲོ་ཡ་ལ་སོགས་པ་དེ་འདྲའི་གི་རིགས་གཅིག་ཆགས་བསྡད་ཡོད་རེད། ད་མང་ཚོགས་ཚོས་ཡང་དམིགས་བསལ་གྱིས་ང་ཚོ་རྗེ་ཙོང་ཁ་པ་ཆེན་པོའི་ད་རྗེས་དྲན་ལྷག་པར་དུ་དགོངས་པ་མྱ་ངན་ལས་འདས་པ་ཡིན་ཙང་ད་དེའི་ང་ཚོ་མྱ་ངན་གྱི་མཚོན་བྱེད་ཆེད་དུ་ཡང་དམིགས་བསལ་གྱི་ཁ་ལག་ལས་དམིགས་བསལ་བཟོས་པ་ཅིག་ཆགས་ཀྱི་ཡོད་རེད། ད་དེའི་ང་ཚོ་ཐུག་པ་དེ་ལ་ཡང་མྱང་ཐུག་བྱས་བྱས་ད་གཙོ་བོ་ང་ཚོ་ཐུག་པ་བག་ཐུག་རེད། བག་ཐུག་ཡིན་པའི་ནང་ལོགས་ནས་ཡོངས་གྲགས་ང་ཚོ་བག་ཐུག་ཙམ་མིན་པའི་ཨ་ནི་བཟོ་ལྟ་དང་ཡང་རྒྱུ་ཆའི་ཆ་ནས་དམིགས་བསལ་ཅིག་བཟོ་གི་ཡོད་རེད། བཟོ་ལྟའི་སྔོན་དུ་བཏང་བ་ཡིན་ན་ནམ་རྒྱུན་གྱི་བག་ཐུག་ལས་ཆེ་བ་ཅིག་ལ་ཨ་ནི་རྒྱུ་ཆའི་སྔོན་དུ་བཏང་བ་ཡིན་ན་ནང་ལོགས་ལ་ཡང་ང་ཚོ་སྔོན་མ་ང་ཚོ་ད་བོད་ལ་ཡང་ཤ་ཟ་ཡག་གི་དར་སྲོལ་ཤུགས་ཆེན་པོ་ཡོད་མེད་ཙང་ནང་ལོགས་ལ་ཤ་བླུགས་བྱས་ཨ་ནི་བག་ཐུག་རིལ་རིལ་བཟོས་ནས་ནམ་རྒྱུན་གྱི་བག་ཐུག་ལས་ཆེ་ཙམ་བཟོས། ཨ་ནི་དེ་ལ་ཡང་དམིགས་བསལ་གྱི་མིང་གི་དབང་དུ་ཆ་བཞག་པ་ཡིན་ན་ཨ་ནི་མྱང་ཐུག་བྱས་བྱས་རྗེ་ཙོང་ཁ་པ་ཆེན་པོ་མྱ་ངན་ལས་འདས་པའི་ང་ཚོ་ད་དེའི་མྱང་འདས་ཀྱི་མཚོན་བྱེད་ཟེར་ན་མི་འདུག་འོ་དེ་འདྲས་ཀྱི་ད་ཟས་ཀྱི་ཐོག་ནས་ཡང་གསར་གཏོད་རབ་གནང་ནས་རྗེས་དྲན་ཞུ་ཡག་གི་ལམ་སྲོལ་རབ་གཅིག་འདི་ཆགས་བསྡད་ཡོད་རེད། དགའ་ལྡན་ལྔ་མཆོད་ཆེན་མོ་ཞེས་བོད་ཡུལ་ཆོལ་ཁ་གསུམ་དུ་དད་ལྡན་མང་ཚོགས་ཀྱིས་མཆོད་པ་ཕུལ་བ་དང་། ཕྱག་འཚལ་བ། སྨྱུང་གནས་སྲུང་བ། དམིགས་བརྩེ་མ་འདོན་པ། དཀར་པོའི་ལས་བགྱི་བ་སོགས་ཆོས་ཀྱི་ཆོ་ག་རྒྱ་ཆེན་པོ་བྱེད་སྲོལ་དེ་བྱུང་ཞིང་། དེང་གི་དུས་སུ་བོད་ཡུལ་ཙམ་དུ་མ་ཟད་འཛམ་གླིང་གི་ས་ཕྱོགས་གང་སར་དད་ལྡན་སེར་སྐྱ་ཡོངས་ཀྱིས་རྗེ་བདག་ཉིད་ཆེན་པོ་སྙིང་དབུས་ནས་དད་གུས་ཀྱི་རྗེས་དྲན་མཆོད་འབུལ་རྒྱ་ཆེ་ཞུ་བཞིན་ཡོད་པ་མཐོང་ཆོས་སུ་གྱུར་པ་དེ་ལྟར་ལགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ།